གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ། ད་ལྟ་ཝཱ་ར་ཎ་སིའི་མཐོ་སློབ་ཀྱི་རྩོམ་རིག་སྡེ་ཚན་གྱི་འགན་འཛིན་གནང་བཞིན་པ་རྒན་བེ་རི་འཇིགས་མེད་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རྒན་ལགས་ཀྱིས་ད་ལྟ་རྒན་ལགས་ཀྱིས་ང་ཚོ་ཡ་ངོ་སྤྲོད་མདོར་བསྡུས་ཅིག་དང་། རྒན་ལགས་རང་ཉིད་ངོ་སྤྲོད་མདོར་བསྡུས་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་མ་ན་ལི་ལབ་ཡ་གི་ས་ཆ་དེ་ང་རང་ཚོའི་བོད་ཀྱི་ཨ་ནི་ས་ཁོངས་ག་པར་ནང་ལོགས་ལ་ཡ་ཅིག་ཚུད་གནང་གི་ཡོད་རེད་པས། ཨོ་ད་བདེ་ལེགས། ད་ང་ངོ་སྤྲོད་ག་འདྲ་ཟེར། བོད་ནས་ཤེས་རྒྱུ་རེད། བོད་ནས་རྒྱ་མི་ལོ་གྲངས་ནང་འགྲོ་ཁ་ཟེར། དེ་ནས་བོད་པའི་ཕ་དམ་པ་ཟེར་ནས་བོད་ཡིག་འདྲ་དེ་ཟེར་བ་རྒྱ་གར་ལོ་རྒྱ་གར་སླེབས། དེ་ནས་འབྲས་སྤུངས་ལ་བསྡད། དེ་ནས་2003ལ་ཨ་མི་རི་ཀ་ཨིན་ཌི་ཡ་ན་ཕྱི་ལོགས་སློབ་གྲྭ་ཆེན་མོ་ནང་ལ་བོད་རིག་པའི་དགེ་རྒན། ལོ་རྒྱུས་རིག་པའི་དགེ་རྒན་ལ་འགྲོ་ཁ་བྱས། དེ་ནས་འགོ་ཚུགས་ནས་དེ་ནས་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ར་དེ་ཚོ་ནང་འགྲོ་ཁ་བྱས་ལེ་ཡིན། དེ་ནས་ཚུར་ཡོང་བྱས་ནས་བཀའ་12། བཀའ་13་14གི་བོད་མི་མང་སྤྱི་འཐུས་འདྲ་བཟོ། དེ་ནས་ནོར་བུ་གླིང་ཁ་ལ་འདི་གི་མཛད་རྣམ་རྩོམ་སྒྲིག་བྱས་དང་། ནོར་བུ་གླིང་ཁ་གི་མཐོ་སློབ་ཀྱི་དགེ་རྒན་འདྲ་བྱས། དེ་ནས་ཝཱ་ར་ཎ་སི་མཐོ་སློབ་དགེ་རྒན་དང་རྩོམ་སྒྲིག་སྡེ་ཚན་འགན་འཛིན་འདྲ་བྱས། ད་ཡང་མི་ཚེ་ནང་ལས་ཀ་ཤུགས་དང་དེ་འདྲ་ཞིག་རེད། ལགས་རྒན་ལགས། དེ་ནས་དེབ་ཁ་ཤས་བྲིས། ད་དེབ་པར་རྒྱག་ཚར་འཇུག་དེ་དེབ་34ཙམ་པར་རྒྱག་ཚར་ས་རེད། ད་ང་རང་མི་ཚེ་ནང་དེ་གལ་ཆེ་ཡིན་དྲན་དགོས། དེ་འདྲ་བྱས་ད་ང་ལ་ཅིག་དེ་ནས་དགེ་ཕྲུག་བོད་ནང་ལོགས་དང་རྒྱ་གར་ཞིག་ནང་ལོགས་རེད། འཛམ་གླིང་ཤར་ན་གང་ག་བསྡད་ན་སྟོང་ཕྲག་ཁ་ཤས་ཡིན་གྱི་རེད། ད་མི་ཚེ་ནང་ལོགས་ངོ་རྒྱུ་མེད་གི་དེ་ག་མ་གཏོགས་གཞན་དག་གལ་ཆེ་མེད། ལགས་སོ་རྒན་ལགས། ད་ད་ལྟ་ཨ་ནི་རྒན་ལགས་ཀྱིས་ད་ལྟ་ང་ཚོ་གི་མ་ན་ལི་ལབ་ཀྱི་འདུག་ག་རྒན་ལགས། དེ་ང་ཚོ་བོད་པ་གི་ནང་ལོགས་ལ་ཡ་ད་ཡུལ་ག་གི་ངོ་ལོགས་ལ་ཡ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད་པས། ད་འདི་ཡུལ་ཟེར་ན་དེ་ནས་དེ་དུས་རབས་དབྱེ་མཚམས་འདྲ་བྱས་ནས་བཤད་འགྲོ་ན། དེ་ནས་གཞུང་དགའ་ལྡན་ཕོ་བྲང་གི་སྐབས་ཡིན་ན་རེད། དེ་ནས་ཡར་ལ་གོང་མ་ཁྲི་པའི་སྲིད་གཞུང་གི་སྐབས་རེད། དེ་ནས་གཙང་པ་སྡེ་སྲིད་སྐབས་ཡིན་ན་རེད། ས་སྐྱའི་སྐབས་ཡིན་ན་རེད། དེ་ཚོ་སྐབས་ལ་དེ་ནས་ཅིག་ང་ཚོ་བོད་ཁྱབ་ཁོངས་འདི་རེད་ཟེར་ནས་མི་ཤེས་ཀྱི་འབྲེལ་བ་དང་འབྲེལ་བ་ཅིག་ཡིན་ན་མི་ཤེས་དེ། ད་བོད་བཙན་པོའི་དུས་རབས་སྐབས་ཀྱི་ཙམ་འདྲ་ཅིག་ཏུ་བཤད་ན་ནི། དེ་ནི་འདི་ཚོ་ཕལ་ཆེར་བོད་བཙན་པོའི་དུས་རབས་ཀྱི་སྐབས་ལ་ཕལ་ཆེར་ས་མཚམས་འདྲ་ཅིག་འཁེལ་དགོས་ས་རེད། དེ་ནི་བོད་ལ་བྱས་ན་སྟོད་མངའ་རིས་ཕྱོགས་ཀྱི་ཡར་ས་མཚམས་འཁེལ་བསྡད་དགོས་ས་རེད། ལགས་སོ། སྟོད་མངའ་རིས་ས་མཚམས་འཁེལ་དགོས་ས་རེད། དེ་ནི་འདི་ནས་ཡར་ཚུར་འགྲོ་བཞག་ན་རོ་ཐང་སླེབས་འགྲོ་རེད། རོ་ཐང་ནས་ལ་ཕར་ཕྱོགས་ཕར་བསྐྱོད་ནས་འགྲོ་བཞག་ན་གར་ཞ་འགྲོ་ས་རེད། ཡར་བསྐྱོད་བཞག་འགྲོ་བཞག་ན་ལ་དྭགས་འགྲོ་ས་རེད། ཚུར་བསྐྱོད་བཞག་ན་བོད་ས་ཕར་འགྲོ་ས་ཆགས་རེད། དེ་འདྲ་ཡིན་ས་ནས་བོད་བཙན་པོའི་དུས་རབས་སྐབས་འདྲ་ཞིག་ནི་ད་འདི་བོད་པ་གི་དེ་ཚོ་ཡར་མིན་ལ་འགྲོ་ས་གི་དེ་ནས་འདྲ་ཞིག་ཆགས་དགོས་ས་རེད། དེ་ནས་བོད་སིལ་བུའི་དུས་རབས་སྐབས་ལ་མི་ཤེས་དེ་ནས་འབྲེལ་བ་ཆེན་པོ་ཞིག་ཡོད་མ་རེད་དྲན་གྱི་འདུག་ལགས་སོ་རྒན་ལགས། ད་ད་ལྟ་ང་ཚོ་ཁ་ཤས་ཀྱིས་ཅིག་གླིང་སྒྲུང་ནང་ལོགས་ལ་ང་ཚོ་བདུད་ཀྱི་ཡུལ་ལ་ཡ་ཅིག་ཤོད་སྲོལ་ཡོད་རབས་ཅིག་འདུག་ག་ད་ག་ནང་བཞིན་ད་ཡང་ང་ཚོ་ཧི་མ་ལ་ཡའི་ཕྱོགས་སུ་ཡ་ཅིག་གླིང་སྒྲུང་དར་ཤུགས་ཆེན་པོ་ཡོད་རབས་ཀྱི་འདྲ་བྱས་ད་ཅིག་གོ་ཡ་འགྲོ་ཞིག་འདུག་ཨ་ནི་དེའི་སྒང་ལ་རྒན་ལགས་ཀྱིས་ཅིག་གསུང་རོགས་གནང་། ང་སྔོན་མ་93ལོ་འདི་སླེབས་ནས་ངའི་ཨ་ཞང་དེ་ཡོད་ལེ་རེད། ཁོང་གིས་འདི་མ་ན་ལི་ནས་མར་ཚ་ཆུ་རྒྱལ་ས་མར་དུ་སྦག་ས་ནས་མར་ཁྲིད། དེ་ནས་ཚ་ཆུ་རྒྱལ་ས་ནས་ཡར་དེ་གའི་གངས་དཀར་ལ་འདི་གནའ་སྔོན་མ་འདི་བདུད་ལི་རྩེ་གི་ས་ཆ་ཡིན་ཤི་འུ་ཟིན་འདི་ས་ཡག་རེད། བདུད་ལི་རྩེ་གི་ས་རེད། བདུད་ལི་རྩེ་གི་རོ་སྦས་ས་དེ་ཚོ་འདི་ཡོད་རེད། དེ་འདྲ་མང་པོ་ཅིག་བཤད་གི་འདུག་དེ་བཤད་ཡ་དེ་བཤད་སྲོལ་ཆུང་ཆུང་ཅིག་ས་མ་རེད། བཤད་སྲོལ་ཆེན་པོ་ཅིག་ཡོད་ས་རེད། དེ་ཡིན་ན་ང་ཚོ་གི་ས་ཁམས་རིག་པའི་གི་ཐོག་ནས་ལ་ཅིག་རོབ་རྩིས་བྱས་ནས་བལྟས་ན། དེ་ནས་བདུད་ཟེར་ནས་ལ་དེ་ས་ཆ་དེ་དེ་རིང་ཁ་སང་བྱས་ན་ཀོང་པོ་ལུང་པ་དེ་ཆགས་ཀྱི་ཡོད་རེད། དུང་དཀར་ལྕགས་ར་རྩེ་གི་ཟེར་ལ་དེ་དང་དུང་དཀར་ཤར་ནོར་རྫི་ཟེར་ལ་དེ་དང་དེ་ཚོ་གང་ག་དེ་བདུད་ལ་ཡ་རེད། ང་ཚོ་བོད་པ་འདྲ་གི་ས་མིང་ལས་འདས་འགྲོ་དུས་སྐབས་ལ་མི་མ་ཡིན་པ་གི་ཟེར་མི་ལས་བརྒལ་བ་ཅིག་ཚོར་སྣང་ལས་དེ་འདྲ་ད་མི་གི་བླ་མ་ཁེ་བའི་གི་མི་རྒད་པོ་ཅིག་རེད་མ་གཏོགས་བདུད་ཟེར་དུས་སྐབས་ལ། མི་མ་ཡིན་མིག་གིས་མཐོང་མ་ཐུབ་པའི་སྐད་ཆ་ཞིག་མ་རེད། ང་ཚོས་མིག་གི་ནང་ལོགས་ནས་བླ་མ་ཁེ་ཁེ་གི་མི་རྒད་བདུད་ཟེར་ལབ་ཤོར། དེའི་ས་ཆ་དེ་ཀོང་པོ་ལུང་པ་དེ་འདྲའི་ཡ་ཡའི་མཚན་འདྲ་ཞིག་ཆགས་དགོས་ཡ་ཡོད་རེད། དེ་ཚོ་དེ་འདྲའི་བལྟས་ན་འདི་ཚོ་དེ་འདྲ་བདུད་ལི་རྩེ་གི་གནས་ཚུལ་བཤད་བསྡད་དེ་ཚོ་བཤད་སྲོལ་རང་བཞིན་གྱི་ཐོག་ནས་མ་གཏོགས་དོན་སྙིང་རང་བཞིན་ཐོག་ཏུ་འབྲེལ་བ་དེ་ཚོ་ཡོང་གི་རེད་བསམ་པ་ངའི་ལྟ་སྟངས་ངོས་ནས་ཚོར་གི་མེད། ལགས་སོ་རྒན་ལགས། ལགས་སོ། ད་ད་ལྟ་རྒན་ལགས་ང་ཚོ་ད་ལྟ་མ་ན་ལིའི་ཕྱོགས་ལ་ཡ་ད་ལྟ་རྒྱ་གར་ཁམས་པ་ཟེར་ས་ཞིག་འདུག་ག་ལགས་རྒན་ལགས། ད་ཁོ་རང་ཚོ་གི་སློབ་ཚན་ནང་ལོགས་ལ་ཞུས་པ་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་ད་རྒྱ་གར་ཁམས་པ་ལབ་དུས་ཙམ་པ་ང་ཚོ་བོད་ཆོལ་ཁ་གསུམ་ནང་ཅིག་ཁམས་པ་ལ་ཡ་རིགས་ལ་གོ་གི་ཡོད་རྒྱུ་ཅིག་འདུག་ད་ཡིན་པའི་ནས་ལས་ཡང་ག་ལབ་དགོས་རེད། ང་ཚོ་ཡང་རྒྱ་གར་ཁམས་པ་ཟེར་དུས་ཙམ་པ་ཁམས་པ་རིགས་ཡིན་པ་ཅིག་ངེས་པ་མེད་པ་བྱས། ད་དེ་ཡང་ཁམས་པ་དེ་འཁྱམས་པའི་དོན་ལ་ཡ་ཁམས་པ་རིགས་ཨ་ནི་དོན་ཡིན་ཡང་དེ་འདྲ་ཅིག་བཤད་ཡ་ཞིག་འདུག་ད་དེའི་སྒང་ལ་ནི་རྒན་ལགས་ཀྱིས་ཅིག་གསུངས། ངས་བྱས་ན་ཁམས་ཟེར་དེ་སྤྱིར་བཏང་གི་བརྡ་སྤྲོད་ནང་བྱས་ན་གོ་བ་མི་འདྲ་བ་ཁག་བཞི་ཟེར་དགོས་རེད། དང་པོ་ཁམས་ཟེར་མཁན་དེ་ངོ་བོ་ལ་གོ་དགོས་རེད། ས་ཡི་ཁམས་ཟེར་ན་ས་ཡི་ངོ་བོ་རེད། ཆུ་ཡི་ཁམས་ཟེར་ན་ཆུ་ཡི་ངོ་བོ་རེད། དངོས་པོ་རང་རང་གི་ངོ་བོ་མཚོན་པའི་དོན་དག་རེད་དེ། བུམ་པའི་ཁམས་ཀ་བའི་ཁམས་ས་ཡི་ཁམས་ཆུ་ཡི་ཁམས་ཟེར་བུམ་པའི་ངོ་བོ་ཀ་བའི་ངོ་བོ། གོ་བ་དང་པོ་དེ་ངོ་བོའི་དོན་དག་རེད། གོ་བ་གཉིས་པ་དེ་ཁམས་ཟེར་ཡ་དེ་ལྡན་ཚད་ཀྱི་དོན་དག་རེད། སྡེ་ཚན་ཟེར་ན་དཔེར་ན་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འདོད་པའི་གི་སྡེ་ཚན། གཟུགས་ཀྱི་སྡེ་ཚན། གཟུགས་མེད་ཀྱི་སྡེ་ཚན། དེ་ལ་བརྟེན་ནས་ང་ཚོ་དཔེར་ན་སྲོག་རྩོལ་གྱི་ཁམས་ཚན་ཟེར་མཁན་ཚོ་བྲིས་ན་འགྲིག་གོ། ཁྲི་སྲོང་གི་ཁམས་ཚན་ཁོ་ཁོ་ར་གྲྭ་ས་ཡིན་ན་ཁམས་ཚན་ལབ་དེ་དེ་ཚོ་རང་རང་སོ་སོའི་ལུང་པའི་ཚན་པ་ཁག་ཁག་ཁག་བཟོ་ཡི་དེའི་གོ་བ་དེ་རེད། དེ་ནས་གོ་བ་གསུམ་པ་དེ་ཁམས་ཟེར་མཁན་དེ་མཐའ་ལ་གོ་དགོས་རེད། ས་མཐའ་ལ་གོ་དགོས་རེད། མིང་དང་མཐུན་པ་རྒྱལ་ཁམས་པ་བློ་བཟང་གྲགས་པས་བཞག་པ་གོ་ཟེར་བ་ལྟར། ཨ་ནི་དབུས་རང་ལ་བོད་རྒྱལ་པོ་བསྡད་ས་ཡིན་ན་རེད། ཆོས་ཀྱི་བསྟན་པ་གཙོ་བོ་དར་ས་ཡིན་ན་རེད། ཆབ་སྲིད་གཙོ་བོ་བྱུང་ས་དེ་ལ་དབུས་ཟེར། དེ་ལས་རྒྱང་ཐག་རིང་པོ་བསྡད་ས་ལ་ཁམས་ལ་གོ། དེ་ཡིན་ཁམས་ལ་གོ་བ་གསུམ་རེད། དེ་ནས་བྱས་ཙང་ད་གོ་བ་གསུམ་གྱི་ནང་ལོགས་ནས་ང་ཚོ་མདོ་དབུས་ཁམས་གསུམ་བཤད་བསྡད་ཀྱི་མདོ་སྟོད་སྨད་གཉིས་ལ་ཁམས་ཟེར་ལབ་དགོས། སྨད་མདོ་ཁམས་སྒང་དྲུག་ཁམས་དེ་དབུས་ནས་མར་ས་ཐག་རིང་པོ་རིང་པོ་རྒྱང་ཐག་ལ་མར་ཁེལ་བ་ཡིན་ཙང་ནི་ཁམས་ཟེར་ལབ་དགོས། བྱས་ཙང་དེ་འདྲའི་སོགས་ལ་ད་ངེད་ཀྱིས་ཚོད་དཔག་བྱས་ན་མ་ན་ལི་འདི་གཅིག་པོ་མ་རེད། ང་ཚོའི་རྒྱ་གར་གྱི་ཁག་མང་པོ་ལ་རྒྱ་གར་ཁམས་པ་ཟེར་མཁན་ཡོད་ལ། དེ་ཁམས་པ་དེ་ཚོ་མང་ཉུང་བྱས་ན་མང་ཆེ་བ་དེ་ཁམས་པ་ཆགས་བསྡད། མིང་དང་པོ་ཐོབ་ཡ་དེ་དེའི་ཐོག་ནས་ཐོབ་ཡོང་གི་རེད་དྲན། ཁམས་པ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། འདི་ཁོ་རང་ཚོ་གི་ས་མཚམས་ཡོང་རྒྱུ་འདི་ཚོ་ཚིག་བརྒལ་ནས་འདི་ཆགས་ཀྱི་མ་རེད། སོ་སོའི་ལུང་པ་ལ་སོ་སོ་ཆགས་ནས་བསྡད་དེ། དེ་ནས་ཁམས་ལུང་པ་དེ་ཚོ་ས་ཐག་རིང་པོ་རེད། དད་པ་ཆེ་ཐག་ཆོད་ནས་ལ་གནས་སྐོར་འགྲོ་མཁན། ཨ་ནི་ཤོག་སྐོར་འགྲོ་རྒྱུ་བཟོ་འགྲོ་མཁན་ཡོད་ལ་རེད། འདོད་རྔམ་ཆེ་ཐག་ཆོད་ནས་ཚོང་རྒྱག་འགྲོ་མཁན་ཡོད་ལ་རེད། ཡང་ཆོས་དད་ཆེ་ཐག་ཆོད་ནས་ལ་གྲྭ་ས་འགྲོ་མཁན་ཡོད་ལ། དེ་ཚོ་གང་ག་རང་ཡུལ་བཞག་ནས་ད་ལྟའི་ཉི་མ་ལྷ་ས་སླེབས། ཉི་མ་ལྷ་ས་ནས་ཁ་ཤས་ཚོང་པ་བཟོ་འགྲོ། ཁ་ཤས་ཆོས་གཡོག་བཟོ་འགྲོ། ཨ་ནི་ཡང་ལམ་འགྲོ་མ་བཅུག་ན་ཇག་པ་བཟོ་འགྲོ། རྐུ་མ་བཟོ་འགྲོ། ཡང་ན་ཕྱག་ཕུལ་ནས་འགྲོ། ཨ་འདྲ་བྱས་ནས་སྟོད་མངའ་རིས་ནང་འགྲོ་གི་ཡུལ་ཡུལ་མ་དང་སྟོད་དགེ་རྩེ་དང་དགེ་རྒན་དེ་ཚོ་གང་ག་མང་ཆེ་ཁམས་པ་ཆགས་རེད། དེ་གའི་མཁས་པ་དེ་ཚོ་ཚུར་ཡོང་བྱས་རྒྱ་གར་སླེབས་ཡོང་གི་སྐབས་ད་ཁོང་ཚོ་ཕ་ཡུལ་དེ་ཁམས་གཞུང་ནས་ཡིན། བསྡད་ས་དེ་རྒྱ་གར་བསྡད་དེ་དེ་སྐབས་ལ་རྒྱ་གར་ཁམས་པ་ཟེར་ནས་ལ་མང་ཉུང་གི་ཐོག་ནས་བྱས་ན་ངས་དེ་འདྲ་ཆགས་ཡོད་ཀྱི་རེད་དྲན། དེ་ཆགས་པ་དེ་ང་ཚོ་མི་མང་ཆེ་བ་སྐད་ཆ་དྲིས་ན་ཕ་ཡུལ་ག་ནས་རེད་ཟེར། ང་ཚོ་སྤོ་སྤོ་དེ་ཁ་ཤས་ནང་ཆེན་ནས་རེད་དང་སྡེ་དགེ་ནས་རེད་ཟེར་དེ་རེད་ལས། དེ་གི་མང་ཆེ་བ་དེ་ཁམས་རེད་དྲན། ཡིན་ན་ཡང་དེ་ནས་ག་རེ་ཟེར་དགོས་རེད། མིང་བཏགས་ཡ་དེ་འདྲ་ཡིན་གྱི་རེད། དེ་ནས་གོ་ས་དེ་ཨ་ནི་རྒྱ་གར་ཁམས་པ་ཟེར་དེ་ག་ལ་རྒྱ་གར་ལ་བསྡད་མཁན་གྱི་བོད་མི་རིགས་ཀྱི་སྡེ་ཚན་ཡིན་ཙང་རྒྱ་གར་ཁམས་པ་ལབ་ཆོག་གི་རེད་དྲན་གི་འདུག་དེ་གི་ཁམས་པ་གཅིག་པོ་ཡིན་གྱི་ངེས་པ་ཡོད་མ་རེད། དབུས་དེ་དེ་འདྲ་ཡོད། ཨ་ནི་ཚོང་རྒྱག་ནས་ལྷག་སོང་ཚུལ་དང་ཤོག་སྐོར་འགྲོ་རྒྱུ་སོང་ནས་ལྷག་སོང་ཚུལ་དེ་འདྲ་ཡོད་སྲིད་ཀྱི་རེད་དྲན། ལགས་སོ་རྒན་ལགས། ལགས་སོ། ད་ད་ལྟ་རྒན་ལགས་ཀྱིས་འདི་གཅིག་ང་ཚོ་ངོ་སྤྲོད་གནང་རོགས་གནང་། ད་ལྟ་རོ་ཐང་ཟེར་འདུག་བ་རྒན་ལགས། ད་རོ་ཐང་གི་མིང་ཐོབ་ཚུལ་སྒང་ལ་ཡ་ད་ལྟ་དེ་འདྲ་གཅིག་བཤད་སྲོལ་འདུག་གོང་ས་སྐུ་ཕྲེང་ལྔ་པ་གི་སྐབས་སུ་ལ་ཡ་གཅིག་ཨ་ནི་སོག་པོ་དགའ་ལྡན་ཚེ་དབང་གིས་སྣེ་ཁྲིད་བྱས་པའི་ང་ཚོའི་བོད་དམག་ཚོ་ཨ་ནི་ད་གར་ཞ་ནས་ཀུ་ལུ་ཕྱོགས་ལ་སླེབས་པའི་སྐབས་སུ་ལ་ཡ་ཨ་ནི་གཅིག་གངས་རུད་ཐེབས་བྱས། ང་ཚོ་བོད་པ་ཅིག་དམག་མི་འདི་ཚང་མ་ལོ་ཨ་ནི་ཅིག་གངས་རུད་ཀྱི་འོག་ལ་མནན་ཡོད་པ་ཅིག་ད་འདི་ཁོང་ཚོ་གི་ལབ་སྲོལ་གཅིག་ལ་ཡ་དཔྱིད་ཀ་སྐབས་སུ་ལ་ཡ་ཨ་ནི་ཅིག་གངས་འདི་ཚོ་ཕར་བཞུར་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་བོད་དམག་འདི་ཚོ་གི་ཕུང་པོ་མཐོང་ཡ་ཡོད་རྒྱུ་ཅིག་དེ་ལ་ལྟ་བྱས་ད་ཅིག་ག་རེ་ཟ་ད་ལྟ་རོ་ཐང་བཏགས་པ་རེད་ཟེར་ཅིག་ཨ་ནི་དེ་རྒན་ལགས་ཀྱིས་ག་འདྲ་རེད་ཁོང་། ངས་དེ་སྒྲུང་དེ་ཚོ་གོ་མྱོང་། ཅི་རེད་ཟེར་དུས་སྐབས་ལ་འདི་ལ་དྭགས་ཕྲུ་གུ་དེ་ཚོ་ལ་ངས་སྐད་ཆ་དྲིས་ཏེ་དྲི་ཡ། སོ་སོའི་གི་ལུང་པ་དེ་ཚོ་གང་ག་སོ་སོའི་འགན་ཁུར་ནས་ལ། དངོས་པོ་ཆུང་ཆུང་གཅིག་གི་མིང་ཆུང་ཆུང་གཅིག་མ་གཏོགས་མེད་ན་དེ་ཡི་རྒྱབ་ལོགས་ལ་རྟོག་དཔྱོད་ཞིབ་འཇུག་ཅིག་ལོ་རྒྱུས་ག་འདྲ་བལྟས་ཟེར་ངས་ལོ་རྒྱུས་ལྔ་བསྡད་དགོས། བྱས་ཙང་ང་ཕྲུ་གུ་གཅིག་གི་ལག་གི་དེ་རོ་ཐང་ཟེར་དེ་སྔ་མ་དེ་ལ་དམག་ཆེན་པོ་ཅིག་འཛིང་མྱོང་ཡོད་རེད། ཨ་ནི་མི་མང་པོ་བསད་མྱོང་ཡོད་རེད། དེ་རིང་ཁ་སང་དེ་ནས་ལ་ས་སྔོག་རྡོ་སྔོག་ན་རུས་ཁོག་དེ་འདྲ་མང་པོ་དེ་ཡང་ཡོད་རེད། དེ་འདྲ་ཡོད་ཟེར་ནས་རོ་ཐང་ཟེར་ནས་ལབ་པ་རེད་ཟེར་ནས་ལབ་བསྡད་ཀྱི་འདུག་དམག་ག་དུས་འཛིང་མེད་དུ་སུ་དུ་འཛིང་མེད་དེ་འདྲའི་སྒྲུང་བཤད་ཡ་གལ་མི་འདུག་གང་ཅི་བས་དམག་མང་པོ་འཛིང་མྱོང་ཡོད་རེད། མི་མང་པོ་ཤི་མྱོང་ཡོད་རེད་ཟེར་དེ་འདྲ་ལབ་ཀྱི་འདུག་བཤད་ཁྲིད་འདྲ་ཟིག་ཡོད་ད། དེ་ནས་ད་ལྟ་ཅི་ས་གོང་ས་ལྔ་པའི་སྐབས་བཤད་ཁྲིད་དེ་ཡ། རོ་ཐང་ཟེར་ཡ་གི་མིང་དེ་ག་དུས་བྱུང་ཡོད་མེད་དེ་ང་ཚོས་དེ་ཚོ་དགོས་རེད་དྲི་དྲི་བྱེད་དགོས་རེད། ངེད་ཀྱི་རོ་ཐང་ཟེར་ཡ་གི་མིང་དེ་ཐེངས་དང་པོ་ཐོས་ས་ལུང་པ་འདི་ནང་སླེབས་མྱོང་ཡོད་མ་རེད། དེ་ངས་གོ་མྱོང་ཡོད་མ་རེད། ངས་གོ་ས་དེ་གར་ཞ་དངོས་གྲུབ་ཀྱི་ཁྲི་བྱང་ཕྱོགས་ཀྱི་མ་ན་ལི་གི་རྒྱལ་རབས་ཟེར་མཁན་ཅིག་བོད་ཡིག་ཐོག་ཚིག་བརྗོད་ཧི་མ་ལ་ཡའི་རྔ་སྒྲ་དང་བཅས་ཡོད་རེད། དེའི་ནང་ལོགས་བྱས་ཙང་དེ་ནས་སི་ཏྲ་དེ་ཨ་ཇུ་ན་གི་བུ་ཆུང་བ་བྷོ་ཊ་ལ་ཁྱེད་རང་འདི་ནས་ག་རེ་ཟེར་དགོས་རོ་ཁོ་རོ་ཐང་བརྒལ་ནས་ག་རེ་ཟེར་ཧི་མ་ལ་ཡ་ལ་སོང་ཟེར་ནས་ལབ་པ་རེད་ཟེར་ལབ་ཡོད། དེ་སྐབས་དེ་དུས་ནས་རོ་ཐང་བཏགས་ཡོད་པ་ཆགས་ཙང་ད་ལྟའི་ས་སི་ཏྲ་ཟེར་ན་འདི་ནས་ཡར་བརྩིས་པའི་ལོ་2000་གི་སྐད་ཆ་ཞིག་ཡོད་རེད། དེ་ནས་ས་ཆ་དེ་ཁོ་ག་རེ་ཟེར་དགོས་རེད། ད་ལྟ་རོ་ཐང་དེ་ཡིན་པ་བྱས་མིང་དེ་ད་མ་ན་ལི་གི་རྒྱལ་རབས་བྲིས་མཁན་དེ་ཚོ་དེ་ཕྱིས་སུ་ལ་ཁོ་གནའ་སྔ་མོའི་མིང་དེ་བེད་སྤྱོད་མ་གཏོང་ནས་དེ་རིང་ཁ་སང་བེད་སྤྱོད་བཏང་དེ་མིང་དེ་བེད་སྤྱོད་གཏོང་བཞག་ཡ་ཧ་གོ་མ་རེད། དེ་འདྲ་མེད་ན་ནི་མིང་དེ་གནའ་སྔ་མ་ནས་ཡོང་རྒྱུ་ཡིན་ས་རེད། གལ་སྲིད་དེ་འདྲ་ཡིན་ན་ནི་གནའ་སྔ་མ་མིང་གཞན་དག་ཅིག་བཏགས་ཨ་ནི་བྱས་ཙང་ད་ལྟ་མ་ན་ལི་གི་རྒྱལ་རབས་ཧིན་དིའི་ཐོག་བྲིས་དུས་སྐབས་ལ་མིང་དེ་ཨ་ནི་ད་ལྟའི་མིང་དེ་བཏགས་བཞག་པ་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་ན་ད་ལྟའི་གི་ག་རེ་ཟེར་དགོས་རེད། དགའ་ལྡན་ཚེ་དབང་གི་དམག་སྐབས་དེ་འདྲ་ཡིན་ཆོག་གི་རེད་དྲན། དེ་མ་གཏོགས་ང་ལ་དེ་རེད་ཡ། ཁུངས་སྐྱེལ་འདྲ་གཞན་དག་གང་ཡང་མེད། ལགས་སོ། ལགས་སོ་རྒན་ལགས། ད་ཨ་ནི་རྒན་ལགས་ཁྱེད་རང་གིས་ད་ལྟ་ང་ཚོ་གི་ད་ལྟ་རོ་ཐང་ཕར་ཕུད་པའི་གི་ང་ཚོ་མ་ན་ལི་གཡས་གཡོན་ལ་ཡ་ཅིག་ང་ཚོ་བོད་པ་དེ་ཚོ་གི་ཧ་གོ་དགོས་ཡ་གི་ཅིག་ད་ད་ལྟ་ང་ཚོ་གི་གོང་དུ་བཤད་པའི་གི་ད་ག་རེ་རོ་ཐང་རེད། ད་ནང་བཞིན་ང་ཚོ་ད་གོང་ལ་བཤད་བཞག་པ་དེ་གའི་ཕར་ཕུད་པའི་གི་ཅིག་ང་ཚོ་བོད་པ་དེ་ཚོ་ཧ་གོ་དགོས་ཡ་གལ་ཆེ་ཤོས་ཅིག་མ་ན་ལི་ལ་ག་རེ་ཡོད་དགོངས་ཀྱི་ཡོད། ངས་ད་གལ་ཆེ་ཤོས་དེ་ད་ངས་ཁ་ན་ནིང་ནས་ཡང་ཡང་བཤད་ས་དེ་བཤད་དུས་ནས་ཡང་མགོ་འཁོར་ར་ལ་ནན་པོ་བཟོ་དགོས་ཀྱི་དེ་བཤད་སྲོལ་རང་བཞིན་ཟེར་མཁན་དེ། དེ་ནས་ལོ་རྒྱུས་ཀྱི་རང་བཞིན་ཟེར་མཁན་དང་། དེ་ནས་ཡིག་ཐོག་བཀོད་བཞག་ཡ་གི་ཡིག་ཆའི་རང་བཞིན་ཟེར་མཁན་དེ་སོགས་ཀྱི་དབྱེ་བ་ཤེས་ཕྱིན་ནས་ཡིག་ཐོག་བཀོད་བཞག་གང་ཡིན་པ་དེ་དངོས་གནས་ཡིན་པ་དང་། དེ་ནས་བཟུང་བ་100%དེ་ཐག་བཅད་དགོས་ངེས་པ་གང་ཡང་ཡོད་མ་རེད། དེ་ནས་དེ་ཚོ་ལོ་རྒྱུས་ཀྱི་དཔྱད་གཞི་གལ་ཆེན་པོ་རེད་དྲན་གྱི། ངས་དེ་ས་མ་ན་ལི་ནས་གལ་ཆེ་ཤོས་ཀྱི་དེ་ག་རེ་ཚོར་གྱི་ཡོད་རེད་ཟེར་ན། ད་གིན་བཤད་པ་ནང་བཞིན་གྱི་གར་ཞ་དངོས་གྲུབ་བྲིས་ཤོག་ཡག་གི་མ་ན་ལི་གི་ལོ་རྒྱུས་དེ་གི་ནང་ལོགས་ལ། དེ་ནས་འདི་ནས་ལོ་ཁྲི་གཉིས་ཀྱི་སྔོན་དུ་བ་ལ་ལུང་པ་འདི་སིལ་གྲིབ་ཟིན་པ་རེད་ཟེར་ནས་ཅིག་ལོ། དེ་ཁོ་རང་ཚོ་གི་བཤད་སྲོལ་ནང་ལ་སིལ་གྲིབ་ལབ་གི་མི་འདུག་དེ་ནས་ད་སིལ་གྲིབ་དང་དེ་རེད། ཨ་མ་གཅིག་གི་སྤུ་གུ་མི་འདྲ་བ་ལྔ་ཡོད་ལ། དེ་ལ་ཤ་སྲིད་སྤུན་ལྔ་ཟེར། པཱན་ཌུ་ཟེར། རྒྱ་གར་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོང་ཚོས་ང་ཚོའི་ལུང་པ་འདི་དེ་གི་དབང་སྒྱུར་བྱེད་ས་གི་ལུང་པ་ཡིན་ཟེར། མ་ན་ལི་ཕུད་ཡོད་སྐད་ལ་དེ་ཚོ་གི་སྐུ་འདྲ་དང་དེ་གི་གནས་དེ་ཚོ་འདུས་ཡོད་གི། ཁྱོད་རྣམ་པ་གཅིག་བྱས་ན་འགྲོ་ཚར་བ་རེད། གཅིག་བྱས་ན་སང་ཉིན་གནངས་ཉིན་སླེབས་ཀྱི་རེད། ལགས་སོ། འདི། བྱས་ཙང་དེ་གི་ཁོང་ཚོ་སིལ་གྲིབ་དང་འབྲེལ་བ་ཡོད་པ་དེ་ཁོང་ཚོས་ད་ལྟ་ར་ད་ག་རང་ཤེས་ཀྱི་འདུག་ཨོ་བྱས་ཙང་དེ་ནས་དེ་ནང་བྲིས་པ་གཞིར་བཟུང་བྱས་ན་སིལ་གྲིབ་ཀྱི་དེ་ནས་ཕར་ལ་སྲིན་པོ་གཉའ་ཁྲི་ཁྲག་མེད་ལ་དམག་རྒྱག་རེད་ཟེར། ཨ་ནི་སྲིན་པོ་གཉའ་ཁྲི་ཁྲག་མེད་བསད་ནས་དེ་གི་སྐྱེ་དམན་ཧ་འབྲི་མ་ཁོ་རང་གི་མནའ་མ་ཚུར་ལེན། དེ་ལ་བུ་གཅིག་ཤི་ཡོད་རེད། བུ་དེའི་མིང་ལ་སྒོ་ཁྲ་ལབ་དགོས་ལ་རེད་ཟེར། དེ་ནས་བྱས་ཙང་ང་ཚོ་འདི་འདིའི་ལི་ཚེ་ལྷ་ས་གི་ས་ཆ་རེད་དོ་ལབ་དེ་ངས་དེ་ཕར་བྱས་ན་ཅི་བྱས་ན་འདི་ཡི་ས་རེད་ཁྲིད། སྲིན་པོ་གཉའ་ཁྲི་ཁྲག་མེད་སྦས་ས་རེད་ཟེར་ཡ་དེ་འདི་ལི་ཚེ་སྦས་ས་རེད་ལབ་ཞིག་ཡིན་གྱི་རེད་ཁྲིད། དེ་ནས་སྲིན་པོ་གཉའ་ཁྲི་ཁྲག་མེད་སྐོར་དེ་ཚོ་ཡང་བཤད་ན་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་དང་བོད་ཀྱི་མངའ་མཛད་10་སྐོར་བཤད་ཡོང་དུས་སྐབས་ང་ཚོ་ད་དུང་དེའི་རྒྱབ་ལོགས་ལ་དག་པ་བྱེད་དགོས་ཡ་བསམ་བློ་གཏོང་དགོས་ཡ་འདུག་ད་དུང་དེའི་རྒྱབ་ལོགས་དེ་ད་ལྟ་འདི་བཤད་ན་ང་ཚོ་ག་ས་ག་ས་མ་རེད། དེ་ནས་གང་ཅི་བོད་སྦོ་ཁྲ་ཟེར་མཁན་དེ་ཤི་ཡས་རེད། ཨ་ནི་དེ་བུ་དེ་ར་མིང་སྦོ་ཁྲ་བཏགས་པ་རེད། ཨ་ནི་པ་ཕའི་གི་ད་ང་རང་བསྡད་ས་གི་མ་ན་ལི་ས་ཆ་དེ་ངས་ཟིན་ནས་བསྡད་ཀྱི་ཡིན། ཨ་ནི་དེ་སྲིན་པོ་གཉའ་ཁྲི་ཁྲག་མེད་ཀྱི་ས་ཆ་དེ་བུ་རྒན་པ་ལ་ཟིན་བྱེད་ཀྱི་ཡིན། བུ་ཆུང་བ་སྦོ་ཁྲ་ཁྱེད་རང་ད་ལྟ་གནས་སྐབས་ལུང་པ་འདི་ལ་ས་ཆ་མེད་པ་ཡིན་ཙང་ནི་ཁྱེད་རང་འདི་ནས་ལ་ཨ་ནི་གར་སོང་གི་རོ་ཐང་བརྒལ་ནས་ཧི་མ་ལ་ཡ་ལ་སོང་། ཨ་ནི་ཁྱེད་རང་གི་མི་རྒྱུད་དེ་གིས་ནི་མ་འོངས་པ་ན་ལུང་པ་དེ་ཡོངས་རྫོགས་བཟུང་ཐོན་འགྲོ་གི་རེད་ཟེར། དེ་འདྲས་བྲིས། དེ་བྲིས་པ་ན་བྱས་ཙང་དེ་བྲིས་པ་གཞིར་བཟུང་བྱས་ན་དེ་ནི་ཁོང་ཚོའི་ལ་རོ་ཐང་བརྒལ་ནས་ལ་ཧི་མ་ལ་ཡ་སླེབས་བྱས། ཧི་མ་ལ་ཡ་སླེབས་གངས་གསེབ་ལ་སླེབས་འོང་དུས་སྐབས་ལ་དེ་ས་གནས་དེར་བསྡད་མཁན་མི་འབོར་མང་པོ་ཡོད་མ་རེད། མི་ཁ་ཤས་ཁ་ཤས་ཡོད་པ་དེ་ཚོ་གང་ག་བསོད་ནམས་དབང་ཐང་གཟི་བརྗིད་བློ་ཕམ་རྒྱལ་ཐོག་གི་ཐོག་ནས་གང་ག་ཁེ་གོ་ལ་སོང་། ཁེ་གོ་ལ་སོང་བྱས་ནས་ས་གནས་ཁོ་རང་ལ་མི་སྦོ་ཁྲ་ཐོག་སོང་། དེ་ནས་ད་དེ་གི་མི་རྒྱུད་དེ་ཚོ་གི་མུ་མཐུད་ནས་མར་མར་བཟོས་ས་ཆ་ཆེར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 ་ཕར་བཏང་བཟོས་དེ་ག་ལ་སྦོ་ཁྲ་ཟེར་མཁན་མིང་དེ་ཆ་ཆེར་ཆེར་ཆེར་སོང་། ཨ་ནི་དེའི་ཤུལ་སུ་དེ་གི་མི་རྒྱུད་དེ་གི་དེ་ནས་དེ་ལ་གཉའ་ཁྲི་བཙན་པོ་བྱུང་བ་རེད། གཉའ་ཁྲི་བཙན་པོའི་སྐབས་སུ་དེ་ནས་མངའ་མཛད་དེ་གི་གར་སོང་སྲུང་མ་12་ཡོངས་རྫོགས་དབང་སྒྱུར་བྱེད་འོང་དེ་ག་ལ་ད་སྟོབས་ཆེན་པོ་ཆགས། ཨ་ནི་སྦོ་ཁྲ་གི་མིང་ཆེན་པོ་ཆགས། དེ་ནས་སྲོང་བཙན་སྒམ་པོའི་སྐབས་སུ་བོད་ཁམས་ཡོངས་རྫོགས་དབང་སྒྱུར་བྱེད་འོང་དེ་ག་ལ་སྦོ་ཁྲ་ཟེར་མཁན་གྱི་མིང་དེ་བོད་ཁམས་ཡོངས་རྫོགས་སྤྱི་པའི་གི་མིང་ཆགས། ཨ་ནི་དེ་ལ་བོད་གསར་པ་བཟོ་ལེགས་བཅོས་བཟོ་འོང་དེ་ག་ལ་རྒྱ་གར་གྱི་ཐུ་བྷོད་ནང་ནས་སྦ་དེ་ཕར་ཕུད། དེ་ནས་ལོག་གཡོ་གི་ནང་ལ་སྟག་ཤ་ལོ་ཏྲ་ཕར་ཕུད་འོང་དེ་ག་ལ་དེ་ནས་སྦོ་ཁྲ་ལ་ཐག་མེད་ངེས་ཆགས། དེའི་ཚབ་ལ་དེ་ནས་ད་ན་རོ་བོ་ད་ཞེས་བོད་ཟེར་མཁན་དེ་བྲིས་པ་རེད་ཟེར། བྱས་ཙང་བཤད་སྲོལ་དེ་གཞི་ལ་བཞག་པའི་ཐོག་ནས་བཤད་ན་ང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་མ་ན་ལི་གི་ས་ཆ་འདི་དང་མ་ན་ལི་གི་ལོ་རྒྱུས་དང་ཧ་ཅང་གི་གལ་ཆེ་ཆགས་འགྲོ། དེ་ནས་ཡང་དེ་ཤེས་དགོས་ཡ་ཆེད་ལ་ཡ་དེ་ཡ་མ་ན་ལི་གི་ལོ་རྒྱུས་བཤད་སྟངས་དེ་དང་དེ་ཡང་ང་ཚོ་མ་ན་ལི་གཅིག་པོ་ཤེས་རྒྱུ་མ་རེད། བོད་པ་ལ་བཤད་སྲོལ་ད་ག་རང་དེ་ཡོད་ལ། བོད་པ་གི་དཔྱོད་ལྡན་རིག་པའི་རལ་གྲི་གསུང་གི་ནང་ལོགས་བྱས་ཙང་རྒྱ་གར་གི་དེ་ནས་ཤ་སྲིད་ཀྱི་སྤུན་ལྔ་དང་སྒྲ་ངན་དམག་ཚོགས་12་དམག་འཛིང་རེད། དམག་འཛིང་ནས་དེ་ནས་སྒྲ་ངན་དམག་ཚོགས་12་དམག་ཤོར་འགྲོ་དེ་ག་ལ་བུད་མེད་ཀྱི་ཕྱི་སུ་ཞུགས་ནས་བལྟས་ནས་ཚུར་སླེབས་ཡོང་དགོས་པ་རེད་ཟེར་འདི་བྱས། དེ་ནས་འདི་སིལ་གྲིབ་ཀྱི་རིགས་རྒྱུད་རེད་ཟེར། དེ་ཚོ་གང་ག་བོད་ཀྱི་སྔ་མ་ནས་བསྡད་ནས་བྲིས་ཡོད། དེ་ཚོ་གང་ག་ཁུངས་མེད་པ་རེད། ཁུངས་ཡོད་མེད་ལ་མ་ལྟོས་པའི་ང་ཚོའི་ལོ་རྒྱུས་ཀྱི་ས་བོན་དང་ལོ་རྒྱུས་ཀྱི་བཤད་སྲོལ་མི་འདྲ་བ་དེ་ཚོ་ཤེས་དགོས་རེད། དེ་ནས་ང་ཚོའི་བཤད་སྟངས་བྱས་ན་ད་ཨ་ནི་གཉའ་ཁྲི་བཙན་པོ་དེ་ཤཱཀྱ་རི་བྲག་པ་གི་རྒྱུད་པ་ཡིན་ཟེར་བཤད་ཡོད་རེད། ཁ་ཤས་ཤཱཀྱ་ཡི་ལི་ཙར་པ་གི་རྒྱུད་པ་ཡིན་ཟེར་བཤད་ཡོད་རེད། འདྲ་མི་འདྲ་བཤད། ཡིན་ན་བོད་རང་གི་བཤད་སྟངས་བྱས་ན་ད་ཀོང་པོ་མི་གི་ཉིང་ཁྲི་ནས་ཡར་ཆད་ཡོང་རྒྱུ་ཡིན་ཟེར་བཤད། འདི་ཚོ་གང་ག་ཀུན་ལ་མཁས་རྣམས་ཐམས་ཅད་མཁྱེན་པ་ཟེར་བཤད་སྲོལ་གང་ག་ཧ་གོ། དེ་ནས་རང་ལུགས་ག་རེ་བཟོ་མེད་དེ་ག་རེ་བདེན་པ་སོ་སོར་མཐོང་ན་དེ་ཟིན་ཆོག་གི་རེད། ཨོ་བྱས་ཙང་མ་ན་ལི་ད་གལ་ཆེ་ཤོས་གཅིག་དེ་ཚོ་བ་རེད། ལགས་སོ་རྒན་ལགས། ད་ད་ལྟ་ཡང་མ་ན་ལི་འདི་ལབ་དུས་ཙམ་པ་རྒན་ལགས་ང་ཚོ་བོད་པ་དེ་ཚོ་ལ་མཚོན་པ་ཡིན་ན་ད་ཅིག་མ་ན་ལི་ལབ་དུས་ཙམ་པ་ལ་ད་གལ་ཆེ་ཤོས་འདྲ་བོ་ཅིག་ཀ་ལད་ལབ་ད་ང་ཚོ་ཆུ་ཚན་ཆུ་ཚ་པོ་གི་ཡ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་རྒན་ལགས་ད་ལྟ་ཆུ་ཚན་དེ་ཅིག་ང་རང་ད་ཅིག་ལོ་རྒྱུས་འདྲ་བོ་ཅིག་ཆུ་ཚན་དེའི་སྐོར་ལ་ཡ་ཅིག་ལོ་རྒྱུས་འདྲ་བོ་ཅིག་ག་རེ་ཡོད་མེད་དང་ད་ནང་བཞིན་གནའ་སྔ་མོ་ང་རང་ཚོ་བོད་ཀྱི་སྐྱེས་ཆེན་དེ་འདྲས་ཨ་ནི་ཅིག་གར་ཞ་སོགས་ནས་དེ་ཚོ་ཕེབས་པ་དེ་འདྲས་འདུག་ཁོང་རྣམ་པ་གིས་ཡང་དེའི་སྐོར་ཅིག་གསུངས་བཞག་རྒྱུ་དེ་འདྲས་ཀྱི་འདྲས་ག་རེ་ཡོད་མེད་ག་ལ་ཅིག་ ང་གོ་ད་དེ་རྒྱུས་ཆེན་མེད། ད་ང་ལ་ཧ་གོ་བ་དེ་འདི་ལ་ཕོ་ཁ་ལ་ཕན་པོ་ཡོད་རེད་ཟེར། དེ་ནས་མགྲིན་པ་ན་ཚ་དང་གྲོད་པ་ལ་ཕན་པོ་ཡོད་རེད་ཟེར། དེ་ཚོ་འགྲེལ་བཤད་རྒྱག་མཁན་དེ་ཚོ་གིས་རང་བྱུང་ཁོར་ཡུག་ཡིད་ཆེས་ལ་འཇོག་པའི་ཐོག་ནས་རང་བྱུང་ཁོར་ཡུག་གི་ནུས་པ་ལ་བརྟེན་ནས་ཕན་པའི་གཏམ་མ་གཏོགས་ཡང་ཅིག་དེ་ལ་དེ་གི་རྒྱབ་ལོགས་ལ་ཡང་ལྷ་སྒྲུང་གི་བཟོ་འདྲ་པོ་དང་ལོ་རྒྱུས་ནས་ཐ་ན་ང་ཡང་དེ་ངས་གོ་མྱོང་མེད། ད་རང་བྱུང་ཁོར་ཡུག་ཡིད་ཆེས་ལ་འཇོག་པའི་ཐོག་ནས་མིས་འགྲེལ་བརྗོད་རྒྱག་པ་དེ་ལ་བརྟེན་ནས་ང་རང་འདིར་ཡོང་ནས་ཚར་ཉེན་ཁ་ཆེ་སྟེ། དེ་ནས་འདི་ལ་ཡོང་མྱོང་ཡ་དེ་ཚོ་འདི་ཡོད་ས་རེད། ང་ཚོའི་གཡུང་དྲུང་བོན་གྱི་མཁས་པ་ཆེན་པོ་རེད། ཨ་ནི་གར་ཞ་མཆོག་སྤྲུལ་རིན་པོ་ཆེ་དེ་ཚོ་ཕེབས་ཡོད་ས་རེད། དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་སོང་རྒྱུ་རེད་གསུངས་ཡོད་ས་རེད། གར་ཞ་མཆོག་སྤྲུལ་རིན་པོ་ཆེ་དེ་ཚོ་འདི་ནས་ལ་ཡི་གེ་གར་ཞ་ལ་ཕེབས། གར་ཞ་ལ་ཕེབས་པ་མ་ཟད་ཡི་གེ་དེ་ལི་ཐོ་གསར་པ་བཟོ། ལི་ཐོ་དེ་ཚོ་མཐའ་ད་དུང་བར་དུ་རྒྱུ་ཆ་ཡོད་མ་རེད། མུ་མཐུད་ནས་མར་སྤེལ་ནས་འགྲོ་བསྡད་ཡོད་རེད། དེ་གི་བོད་པའི་མཁས་པ་དེ་གི་མང་པོ་གར་ཞ་འདི་ལུང་པ་ནས་ཚུར་ཡོང་ཕར་འགྲོ་གི་དེ་འདྲ་ཡོད་ས་རེད། དེ་མ་གཏོགས་འདི་ཀ་ལ་ད་ཚ་ལ་ང་ཞེ་དྲག་རྒྱུས་མེད། ལགས་འོང་རྒན་ལགས། ད་ང་ཚོ་ད་ལྟ་རོ་ཐང་ལབ་འདུག་བ་རྒན་ལགས། ཨ་ནི་རོ་ཐང་དེ་ང་ཚོ་ཅིག་བོད་པ་ལ་ཡ་ས་མཚམས་ལ་ཡ་ཅིག་འབྲེལ་བ་འདྲ་བོ་ཅིག་གལ་ཆེན་པོ་ག་རེ་ཆགས་ཡོད་རེད་རྒན་ལགས། དེ་ད་བོད་སིལ་བུའི་དུས་རབས་སྐབས་ལ་ལ་ཚེ་དེ་དེ་ནས་ཅི་ཡོད་མ་རེད། སྐབས་དེ་དུས་རྒྱ་གར་ལུང་པ་ཁོ་རང་ཚོ་ཡོད་དུས་ས་ཆ་གང་ག་སིལ་བུའི་དུས་རབས་ཆགས་ས་རེད། རྒྱ་གར་ལྷོ་ཕྱོགས་རྒྱལ་ཕྲན་78་དང་དེ་ནས་རྒྱ་གར་ཡུལ་དབུས་ལ་རྒྱལ་ཕྲན་མང་པོ་ཆགས་དེ་དུས་སྐབས་དེ་ནས་ཁོ་ཆེ་ས་མདོ་སྨད་རེད། ཚུར་ཟ་མཁན་ང་ཚོ་བོད་པ་ཕར་ཟ་འགྲོ་ཐུབ་མཁན་ཆེ་ཡོད་ལ་མ་རེད། ཁོ་བོད་བཙན་པོའི་དུས་རབས་སྐབས་འདྲ་ཅིག་ཡིན་ན་རོ་ཐང་གི་ས་ཆ་འདི་ཚོ་བོད་ཀྱི་ས་མཚམས་ཆགས་བསྡད་ཡོད་ས་རེད། དེ་ས་མཚམས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནས་མ་ན་ལི་གི་རྒྱལ་རབས་ནང་རོ་ཐང་བརྒལ་ནས་ཟེར་ནས་ལབ་དགོས་ཡ་རྒྱུ་མཚན་དེ་ཚོ་ཡང་དཔེར་ན་ང་ཚོ་ལྕོག་ལོ་ཙཱ་བས་ཀྱི་རྒྱ་གར་གནས་ཡིག་བྲིས་པ་རེད། རྒྱ་གར་ལོ་ཡིག་བྲིས་དུས་སྐབས་ལ་དེའི་ཕྱི་ཉིན་ཆུ་བོ་གངྒཱ་བརྒལ་ནས་རྒྱ་གར་ལ་སླེབས་སོང་ཟེར། ད་དེ་དུས་སྐབས་ལ་ཆུ་བོ་གངྒཱ་དེ་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་ཆགས་ཏེ་བྱས་ཙང་དེ་གི་དེའི་ཕྱི་ཉིན་ཆུ་བོ་གངྒཱ་བརྒལ་ནས་རྒྱ་གར་སླེབས་སོང་ཟེར་བ་ནང་བཞིན་གྱི་འདི་ནས་ལ་སི་ཏུ་གི་ཁོ་རང་བུ་བོ་ཊ་ལ་ཨ་ནི་རོ་ཐང་བརྒལ་ནས་ཧི་མ་ལ་ཡ་སོང་ཟེར་བ་དེ་སྐབས་ལ་རོ་ཐང་དེ་དེ་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་ད་བོད་ཀྱི་ས་མཚམས་རེད། དེ་འཁེལ་དགོས་ས་རེད། མ་མཐའ་ཡིན་ན་ད་ལྟ་དེ་མ་ན་ལི་གི་ལོ་རྒྱུས་འབྲི་མཁན་གྱི་མི་དེ་གི་སྐབས་སུ་ཁོ་གི་ཀླད་པའི་ནང་ལོགས་ལ་དེ་ས་མཚམས་རང་འཁེལ་བསྡད་པ་རེད། བྱས་ཙང་དེ་གི་རོ་ཐང་བརྒལ་ནས་ཧི་མ་ལ་ཡ་ལ་སོང་ཟེར། དེ་གི་བོད་པའི་ལོ་རྒྱུས་ནང་ལ་བཤད་ན་དེ་ཚོ་ས་མཚམས་ཆེ་ས་དང་དུས་རབས་དབྱེ་མཚམས་ལ་བལྟ་དགོས་རེད་མ་གཏོགས་རྣམ་པ་ཀུན་ཏུ་ལྟོ་ལྡིར་བ་བུམ་པ་གི་མཚན་ཉིད་སྦྱོར་བ་ནང་བཞིན་ཁོ་སྐྱིད་པ་བསྡད་ཐུབ་བམ། ལགས་འོང་རྒན་ལགས། ཨ་ནི་ད་ད་ལྟ་ང་ཚོ་མ་ན་ལི་ལབ་དུས་ཙམ་པ་ཨ་ནི་མ་ན་ལི་དེ་རྒན་ལགས་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་གཅིག་མ་ན་ལི་དང་ང་ཚོ་བོད་གཉིས་བར་ལ་འབྲེལ་བ་འདྲ་བོ་ག་རེ་ཡོད་རེད། མ་ན་ལི་དང་བོད་གཉིས་ཀྱི་འབྲེལ་བ་དེ་དེ་སྔའི་གི་ལོ་རྒྱུས་ཐོག་བཤད་ན་ད་གིན་ཞུ་ཡ་དེར་དེ་ལས་ང་དམིགས་བསལ་གྱི་གྲ་རྒྱས་པོ་ཞུ་ཡ་མེད། ད་ཉེ་རབས་ཀྱི་སྐབས་ལ་བཤད་ན་ཨ་ནི་ཉེ་རབས་དགའ་ལྡན་ཕོ་བྲང་གི་དུས་རབས་སྐབས་ལ་བཤད་ན་དེ་ནས་མ་ན་ལི་གི་ས་ཆ་འདི་ཚོ་གང་ག་ཆོས་ལུགས་རེད། རིག་གནས་རེད། གོམས་གཤིས་རེད། དེ་ནས་མང་ཆེ་བ་དེ་བོད་པ་རང་ཆགས་བསྡད་རེད། ད་ནི་མ་ཎི་དར་ལྕོག་བརྗོད་འདི་ཚོ་ང་ཚོ་ག་བ་ཡིན་ན་མ་ཎི་དར་ལྕོག་ག་བ་བརྗོད་ན་དེ་བོད་པའི་མཚན་རྟགས་བཟོ་འདྲ་ཞིག་རེད། ཨ་ནི་ཁོང་ཚོའི་གི་ནང་ལོགས་ལ་ད་མ་ཎི་དར་ལྕོག་བརྗོད་མཁན་གྱི་བཟོ་འདྲ་བོ་དང་དེ་ནས་ཡུལ་ཁམས་ཤིག་ཆུས་ཨ་ནི་མི་ཤི་ན་དགེ་རྩ་བཟོ་སྟངས། དེ་ནས་མ་ཎི་འདོན་ཡ། དེ་ནས་ཚོགས་མཆོད་པ་ཕུལ་ཡ་གང་ག་ད་75%་དེ་བོད་པའི་བཟོ་སྟངས་རང་ཆགས་ཏེ། དེའི་ཐོག་ནས་ང་ཚོས་ག་རེ་གསལ་བཤད་བཟོ་ཐུབ་ཀྱི་ཡོད་རེད་ཟེར་ན། བོད་ཁོ་རྒྱལ་ཁྲི་རྩེ་གི་གཉའ་ཤིང་ཆགས་ཕྱི་དྲིལ་ཐག་གི་མདུད་པ་ཞིག་ན་ཡང་ས་མཚམས་དེ་སོགས་ཀྱི་ལས་བོད་པའི་གི་གནའ་སྔ་མ་བཙན་པོའི་དུས་རབས་སྐབས་ཀྱི་ཆོས་ལུགས་དང་རིག་གནས་དང་གོམས་གཤིས་ཀྱི་ཐོག་ནས་ཕར་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་ཡོད་པ་དང་ཤུགས་རྐྱེན་དེ་གི་སྲོལ་རྒྱུན་དེ་ད་ལྟ་ལ་ཅི་ཅི་ཆ་ལག་ནང་བཞིན་གྱི་བརྟན་པོ་གནས་བསྡད་ཡོད་པ་དེ་གསལ་ཐུབ་ཀྱི་རེད་དྲན། དེའི་ཐོག་ནས་ང་ཚོ་བོད་བཙན་པོའི་དུས་རབས་སྐབས་ཀྱི་ཆོས་དང་རིག་གནས་ཀྱི་རླབས་རྒྱུན་ཟེར་དགོས་ཡོད་ན་ནུས་པ་ཟེར་དགོས་ཡོད་ན་དེ་དང་། ཨ་ནི་དེ་གི་ཤུགས་རྐྱེན་འདྲ་བོ་དེ་ད་ལྟ་ལ་དེ་ནས་ས་གནས་ས་འདི་གར་སོང་དགོས་མཐའ་མཚམས་ཁག་དེ་ཚོ་ལ་ག་ཚོད་ཡོད་པ་དེ་གསལ་པོ་བཟོ་ཐུབ་ཀྱི་རེད་དྲན། དེ་ནས་དེ་དང་མཉམ་དུ་ལུང་པ་ཁོ་རང་གི་ནང་ལོགས་ཡིན་ན་དེ་སྔའི་གི་སྟོབས་ཤུགས་ནུས་པ་དང་བོད་དུ་བསྡུར་ཐབས་མེད་པ་ཡིན་ཙང་ནས་ཁོ་ཆོས་ལུགས་དང་རིག་གནས་ཤུགས་རྐྱེན་ག་རེ་སླེབས་བྱུང་དེ་ད་ག་རང་ཁོ་མུ་མཐུད་ནས་གནས་ནས་བསྡད་ཐུབ་སོང་རེད་དྲན། འདི་ཚོ་གནས་ཚུལ་དེ་དེ་མ་རེད། ང་ཚོའི་ཉེ་རབས་ཁོ་ས་གཅིག་མ་རེད། ལུང་པ་ཁོ་རང་ནང་ལ་ཁོ་ག་རེ་ཟེར་སྲིད་ཇུས་ཀྱི་ཤུགས་རྐྱེན་སྤྲད་བྱུང་བྱུང་མ་ཡིན་པ་རང་བཞིན་ཁོ་རང་གི་གནས་ནས་བསྡད་བསྡད་ཀྱི། ད་དེ་ཚོ་སྐོར་ནས་ད་ག་རང་ཆགས་ནས་བསྡད། དེ་བྱས་ཙང་ང་ཚོ་བོད་པའི་གི་ཡིག་གཟུགས་གོམས་གཤིས་དང་ཆོས་ལུགས་རིག་གནས་ཀྱི་ཐོག་ནས་བཤད་ན། མ་ན་ལི་འདི་རྒྱ་གར་ཞིག་གི་ཁོངས་ལ་ཡོད་པ་ཡིན་ན་ཡང་རིག་གནས་གོམས་གཤིས་དེ་བོད་དང་ཁ་བྲལ་ཐབས་མེད་མཁན་ཅིག་རེད་དྲན།